This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་ཚོ་ལྷ་མོ་ཡིན། དེ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་22་དང་སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་7་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམས་དང་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་གཏོང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཡི་སྨན་རིའི་ཁྲི་འཛིན་འདེམས་སྟངས་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ནས་ཨ་རིའི་གྲོས་ཚོགས་འཐུས་མིས་རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་ལ་འཕྲིན་ཡིག་བཏང་ནས་ཤིན་ཅང་གི་གནས་སྟངས་དང་ལྷག་པར་དུ་གསར་འགོད་པས་ཕྱི་མི་ཚོར་དམ་དྲག་བྱས་པའི་གནས་སྟངས་ཐོག་བརྟག་དཔྱད་བྱེད་དགོས་པའི་རེ་སྐུལ་བྱས་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ནང་གཏེར་ཁ་སྔོག་འདོན་དང་འབྲེལ་བའི་གློག་བརྙན་སྐོར་གྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཁག་ཐད་ཀར་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། ཕྱི་ཚེས་6་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨི་ལི་ན་རོ་སི་ལེ་ཐི་ནི་མཆོག་དང་ཁི་ལོ་ཌི་ཡ་ཁྲེན་ནི་རྣམ་གཉིས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། མཇལ་ཁའི་རྗེས་སུ་ལྕམ་ཨི་ལི་ན་རོ་སི་ལེ་ཐི་ནི་ལགས་ཀྱིས་གསར་འགོད་པར་གསུངས་ན། ༸གོང་ས་མཆོག་དང་དམིགས་བསལ་མཇལ་ཁ་ཞུས་པ་དེ་ནི་དུས་ནམ་ཡང་དགའ་ཚོར་བྱེད་དགོས་པ་ཞིག་རེད་ལ། ༸གོང་ས་མཆོག་གི་བྱམས་དང་སྙིང་རྗེའི་བཀའ་སློབ་དེ་བཞིན་འཛམ་གླིང་ཡོངས་ལ་ཁྱབ་པ་བྱེད་དགོས་པ་ཞིག་རེད། ང་ཚོ་ཨ་རི་བ་ཙམ་དུ་མ་ཟད་རང་དབང་འདོད་མཁན་ཚང་མར་ཁྱབ་པ་ཞིག་རེད་ཅེས་གསུངས་འདུག། ཡང་ཁོང་གིས་མུ་མཐུད་དུ་༸གོང་ས་མཆོག་དང་ལྷན་དུ་བོད་དོན་དང་འབྲེལ་བའི་རང་སྲིད་རང་སྐྱོང་སྐོར་བཀའ་མོལ་བྱུང་ཡོད་པ་དང་། ཨ་རིའི་གྲོས་ཚོགས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་གྲོས་ཆོད་བཞག་ཡོད་པ་བཞིན། རྒྱ་ནག་གཞུང་གིས་བོད་མི་ཚོར་འཇིགས་སྣང་མ་བྱས་པར་བོད་མི་ཚོ་རང་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆོག་པའི་རང་དབང་སྤྲད་དགོས་པ་རེད་ཅེས་གསུངས་ཡོད་འདུག། ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཕྱི་ཚེས་5་ཉིན་བཞུགས་སྒར་དུ་གཟིགས་སྐོར་དང་ཕྱི་ཚེས་6་ཉིན་༸གོང་ས་མཆོག་གི་མཇལ་ཁ་བསྩལ་གནང་མཛད་རྗེས་ཨ་རིར་ཕྱིར་ལོག་གནང་ཡོད་པ་རེད་འདུག། བྱང་ཀོ་རི་ཡའི་འགོ་ཁྲིད་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་དང་ཨ་རིའི་སྲིད་འཛིན་ཀྲམ་མཆོག་བཅས་གསུམ་གྱི་བར་ལ་གནང་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་ཀྱི་ཐོག་ནས། ཀོ་རི་ཡའི་གླིང་ཕྲན་ཁུལ་གྱི་ཛ་དྲག་གནས་སྟངས་དེ་དག་ཞི་འཇམ་འོང་རྒྱུ་ལ་ཕན་ཐོགས་ཡོང་བའི་རེ་བ་བྱེད་བཞིན་ཡོད་པའི་སྐོར། རྒྱ་ནག་གི་གཞུང་འཛིན་དམར་ཤོག་ཚོགས་པའི་སློབ་སྟོན་པ་ཝང་ཡི་ཡིས་ཁ་སང་སྤྱི་ཟླ་4་པའི་ཚེས་6་ཉིན་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གེ་ལ་ཝ་རོབ་དང་ལྷན་དུ་མཇལ་འཕྲད་བྱས་པའི་རྗེས་སུ་འགྲེལ་བརྗོད་གནང་གདའ། དེ་ཡང་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་དྲ་རྒྱའི་ནང་རྒྱ་ནག་གཞུང་གི་སློབ་སྟོན་པ་དང་ཕྱི་འབྲེལ་བློན་ཆེན་གཅིག་ལྕོགས་ཡིན་པ་ཝང་གིས་དེ་སྐབས་གཏམ་བཤད་གནང་བའི་སྐོར་བཀོད་པ་ལ་གཞིགས་ན། ད་ཆ་ཀོ་རི་ཡའི་གླིང་ཕྲན་ཁུལ་དུ་ཇི་ལྟར་དུ་གནས་སྟངས་ཐོག་ཡར་རྒྱས་སོང་བའི་རྣམ་པ་ཡོད་པ་ལ་ང་ཚོ་ཚང་མས་དགའ་བསུ་ཞུ་རྒྱུ་མ་ཚད། ཕྱོགས་ཚང་མས་འབད་བརྩོན་གནང་བཞིན་པ་ལ་བསྔགས་བརྗོད་ཞུ་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་ཐོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་འཆར་གྱི་ཐད་ལ་གྲོས་མོལ་དང་གྲོས་མཐུན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ལྷོ་ཀོ་རི་ཡའི་སྲིད་འཛིན། དེ་བཞིན་ཨ་རིའི་སྲིད་འཛིན་བཅས་གསུམ་ནས་གོ་སྐབས་དེ་དག་དམ་འཛིན་གྱིས། ས་ཁུལ་གྱི་ཛ་དྲག་གནས་སྟངས་དེ་ཆ་ཚང་ཞི་འཇམ་དུ་གཏོང་ཐུབ་པའི་རྒྱ་ནག་གཞུང་གིས་རེ་བ་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། ཨ་རིའི་སྲིད་འཛིན་མཆོག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་དང་ལས་གཞི་ལ་སྐྱོན་བརྗོད་ཚ་ནན་བྱས་ཡོད་ཀྱང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐོར་བཤད་པའི་རྗེས་སུ་ད་ཆ་ཨ་རི་དང་ལྷོ་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚམས་འཇོག་གི་ཆེད་དུ་འགོ་ཁྲིད་དང་ལྷན་དུ་ཐུག་འཕྲད་གནང་ནས་གྲོས་མོལ་གནང་རྒྱུའི་ཞལ་བཞེས་གནང་ཡོད་པའི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དཔལ་རྒྱལ་དབང་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་གོང་ས་མཆོག་ལ་དམིགས་བསལ་གཟིམ་ཆུང་མཇལ་ཁ་ཞུས་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2014ཕྱི་ཟླ་4པ་ཚེས་6ཉིན། རྒྱ་གར་རྡ་རམ་ས་ལ་དཔལ་རྒྱལ་བ་སྨན་རི་ཡི་ཁྲི་འཛིན་34པ། ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཟིམ་ཆུང་མཇལ་ཁ་ཞུས་ཡོད་པ་དང་། ཁྲི་འཛིན་34པ་མཆོག་ལ། ཐེངས་འདིའི་མཇལ་ཁ་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ག་རེ་ཞུས་ཡོད་མེད་དང་། གོང་ས་མཆོག་གིས་བཀའ་སློབ་ལམ་སྟོན་ག་རེ་གནང་ཡོད་མེད་སོགས་བཅར་འདྲི་ཞུས་པ། སྨན་ཁྲི་འཛིན་34པའི་གི་ད་ཅི་མིང་དེ་ངའི་མགོ་ལ་སླེབས་ནས་ད་དེ་སྐུ་མིང་ལ་མཇལ་ཁ་ཞིག་ཧྲ་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡས་རེད་མ་གཏོགས་ཟེར་དེ་ལ་ཅི་མི་ཟེར་གྱི་སྐུ་མདུན་ལ་སྙན་སེང་ཞུ་འདོད་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་སྐུ་མདུན་གྱི་ནི་ང་ཚོ་ད་ཁོང་རེ་དེ་རིང་གར་ག་གནང་སོང་ལ་ན། བོན་པོ་ད་སྤྱི་བཏང་གི་ལག་པ་ལ་ཉན་ཐུབ་ན་ཡག་པོ་འདུག་རྗེས་སུ་ཡི་རང་བྱེད་ཀྱི་ཡིན། སྤྱི་བཏང་གི་ད་ཆུང་ཆུང་མ་ཡིག་ཡོད་རེད་བ། མ་ཆེན་མ་ཆུང་ལ་ཡ་དེ་ཚོ་ལོ་རྒྱུས་ཤེས་མཁན་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་རེད་ཟེར་ནས་ད་བཀའ་འདྲི་དེ་འདྲས་ཅིག་གནང་གི་འདུག་དེ་ནས་ད་སྤྱི་བཏང་ཉི་མ་རྡོ་རྗེ་གདན་དང་འདི་ཚོ་ལ་བོན་པོ་གི་གྲྭ་པ་དགེ་བཤེས་རྣམ་པ་དེ་ཚོ་ཕེབས་ནས་ཨ་ནི་དག་ས་དང་དེ་ཚོ་དཔེ་ཡག་པོ་བྱུང་སོང་། སྤྱི་བཏང་གི་ད་ང་ཚོ་ཀྱི་ནང་གི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་ད་ཀྱི་གཞུང་ཆེན་ལ་སློབ་གཉེར་བྱས་ནས་དེ་ཚོ་དེ་ལ་གལ་ཆེན་པོ་རེད་ལབ་ནས་འདི་འདྲས་ཀྱི་ཨ་ནི་གསུང་གི་འདུག་དེ་ནས་ད་ཁོང་རེ་ད་རྗེས་སུ་ཡི་རང་ད་བོན་པོ་གི་ད་ཀྱི་མི་རིགས་ཁྲི་འཛིན་གདམ་སྟངས་ཡིན་ན་དེ་ཚོ་ཚང་མ་དེ་ཀྱི་ད་ཅིག་དཔེ་ཡག་པོ་རེད་འདུག་རྗེས་སུ་ཡི་རང་ཡོད་ཟེར་དེ་འགྲོ་སྟངས་ད་ཅིག་ལས་རུང་འགྲོ་སྟངས་ཡིན་ན་དེ་འདྲའི་ཡག་པོ་འདུག་དེ་འདྲའི་གསུང་གི་འདུག་གོང་དུ་སྨན་རིའི་ཁྲི་འཛིན་34པས་འགྲེལ་བརྗོད་གནང་བ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། དགོན་པ་ནང་རྒྱུན་དུ་ཆོ་ག་ཕྱག་ལེན་ཙམ་མ་ཡིན་པར། གཞུང་ཆེན་ཁག་ལ་ལྷག་པར་སློབ་གཉེར་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་སྔར་ཞང་ཞུང་གིས་སྨར་ཡུལ་སྐོར་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་མེད་བཀའ་འདྲི་དང་། དེ་བཞིན་ད་ལྟ་ཡི་སྨན་རིའི་ཁྲི་འཛིན་འདེམས་སྟངས་ཀྱི་ལམ་ལུགས་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་འདུག་པས་མ་ཚད། རྒྱ་གར་ནང་སྨན་རི་ཡི་དགོན་པ་དང་། བལ་ཡུལ་ནང་ཡོད་པའི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་དགོན་པ་སོགས་ཀྱིས་ལྷག་པར་སློབ་གཉེར་ག་འདྲ་ཡོང་གི་ཡོད་མེད་སོགས་ལ་བཀའ་འདྲི་གནང་ཡོད་འདུག་དཔལ་རྒྱལ་བ་སྨན་རི་ཡི་ཁྲི་འཛིན་33པ། ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ཕྱི་ལོ་2014ཕྱི་ཟླ་9པ་ཚེས་14ཉིན་དགོངས་པ་བོན་དབྱིངས་སུ་ཐིམ་རྗེས། ཕྱི་ལོ་2014ཕྱི་ཟླ་དང་པོ་ཚེས་1ཉིན། དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་མཆོག་ལ། རྒྱལ་བ་སྨན་རི་ཡི་ཁྲི་འཛིན་34པ་རྟ་མགྲིན་དུ་བབས་ཡོད་པ་དང་། དེ་བཞིན་ཕྱི་ལོ་2014ཕྱི་ཟླ་2པ་ཚེས་20ཉིན། དགེ་བཤེས་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཞྭ་དཀར་བསྟན་པའི་གཙུག་རྒྱན། སྐྱབས་རྗེ་རྒྱལ་བ་སྨན་རི་ཡི་ཁྲི་འཛིན་34པ། གསེར་ཁྲི་མངའ་གསོལ་ཞུས་པ་ཞིག་ཡིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཁག་ཐད་ཀར་མུ་མཐུད་ནས་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་དང་རྩོམ་རིག་དཔྱད་བརྗོད་པ། གངས་རྒྱན་ན་ཆུང་ཚགས་པར་གྱི་རྩོམ་སྒྲིག་ཟུར་པ། ནག་པོ་སྐལ་བཟང་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་གདའ། དེའང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ཁུངས་ལྡན་གནས་ཚུལ་འབྱོར་བ་ལ་གཞིགས་ན། ད་རེས་སྤྱི་ཟླ་4པའི་ཚེས་4ཉིན་རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཁོང་གི་ཕ་ཡུལ་རེབ་གོང་དུ་དགུང་གྲངས་63སྟེང་འདས་གྲོངས་ཕེབས་ཡོད་པ་དང་། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་1955ལོ་ལ་རེབ་གོང་གླིང་རྒྱ་སྡེ་བ་ལ་འཁྲུངས་ཤིང་། 1982ལོ་ལ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་པ་མཐར་སོན་བྱུང་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་རྩོམ་སྒྲིག་པའི་ཕྱག་ལས་གནང་ཡོད་པ་དང་། ཁོང་གིས་བོད་ཡིག་གི་ལམ་ནས་བྲེལ་ཤ་ལངས་པའི་མཚར་གཏམ་སོགས་སྒྲུང་ཐུང་དང་དཔྱད་རྩོམ་10ལྷག་སྤེལ་ཡོད་པ་མ་ཚད། སྒྲུང་རིང་ཀླུ་འབུམ་མི་དགོས་དང་། དམྱལ་ཟངས་ནང་ན་ཀུ་རེ་མེད་ཞེས་པ་སོགས་པར་སྐྲུན་གནང་ཡོད་པ་དང་། དེ་བཞིན་རྒྱ་ཡིག་གི་ལམ་ནས་བོད་མིའི་བྱུང་བ་བརྗོད་པ་དང་། བོད་ཀྱི་མི་སྒྲུང་གླིང་རྗེ་གེ་སར་རྒྱལ་པོ་དང་། གླིང་རྗེ་གེ་སར་རྒྱལ་པོའི་སྒྲུང་སོགས་དཔྱད་རྩོམ་མང་པོ་བརྩམས་ཡོད་པ་མ་ཚད། ཁོང་གི་རྩོམ་ཆོས་ཁག་ཅིག་ལ་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་བྱ་དགའ་མང་པོ་ཐོབ་ཡོད་པ་རེད་གདའ། ལྷག་པར་དུ་ཀླུ་འབུམ་མི་དགོས་ཟེར་བའི་རྩོམ་སྒྲུང་དེ་ལ་བོད་ཀྱི་གྲགས་ཅན་བརྩམས་སྒྲུང་དུ་ཐོག་མ་ངོས་འཛིན་བྱས་ཡོད་པ་རེད་གདའ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་མ་ཐག་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ཏུ་ཤེས་ཡོན་པ་དང་ལྷག་པར་དུ་རྩོམ་པ་པོ་མང་པོས་ཁོང་གི་བརྩམས་ཆོས་ཐོག་བགྲོ་གླེང་དང་ཁོང་གི་འདྲ་པར་སོགས་བཀྲམ་ནས་མྱ་ངན་གུས་འདུད་ཞུ་བཞིན་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་རྒྱ་ནག་གཞུང་གིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་ཨ་རིའི་ནང་འདྲེན་དངོས་ཟོག་ལ་སྒོ་ཁྲལ་འཕར་མ་བསྡུ་བའི་རང་སྲུང་གི་བྱ་སྤྱོད་ལ་མཉམ་འབྲེལ་གྱི་ཐོག་ནས་ཁ་གཏད་གཅོག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་འགལ་བ་དེ་ཉིན་རེ་བཞིན་ཤུགས་ཇེ་ཆེར་འགྲོ་བཞིན་པ་མ་ཟད། ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཡང་ཚོང་འབྲེལ་གྱི་རྙོག་གླེང་དེའི་ནང་འདྲེས་ཡོང་གི་ཡོད་པ་རེད་འདུག། ཕྱི་ཚེས་6་ཉིན་རྒྱ་ནག་གཞུང་གིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་མཉམ་རུབ་ཀྱི་ཐོག་ནས་ཨ་རིའི་རང་སྲུང་རིང་ལུགས་ལ་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་ཌེན་མཱག་གི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་ཀྲང་མིང་གིས་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་རིའི་རང་སྲུང་གི་བྱ་སྤྱོད་ལ་ཁ་གཏད་གདོང་ལེན་བྱས་ནས། རྒྱལ་སྤྱིའི་ཕྱོགས་མང་གི་ཚོང་འབྲེལ་ལམ་སྲོལ་སྲུང་སྐྱོབ་བརྒྱུད་ནས་འཛམ་གླིང་གི་དཔལ་འབྱོར་གནས་སྟངས་ཡང་དག་པའི་ལམ་དུ་ཁྲིད་ཐབས་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ཀྲང་ཡིས་མུ་མཐུད་དུ། དེ་ནི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཐུན་མོང་གི་འོས་འགན་ཡང་ཡིན་པས། ཕྱོགས་གཉིས་ཀྱི་ཐུན་མོང་གི་ལག་ལེན་དུ་འགྲོ་དགོས་པ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད་འདུག། ཡང་བསྒྲགས་གཏམ་ནང་ཀྲང་ཡིས་ཨ་རིས་རྒྱ་ནག་གི་དངོས་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་སྤེལ་ཏེ། རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ལ་སྒོ་ཁྲལ་སྤར་བའི་བྱ་སྤྱོད་ལ་ཡང་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད་འདུག། དེ་ནས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་ལ་འཕྲིན་ཡིག་བཏང་ནས་ཤིན་ཅང་གི་གནད་དོན་དང་ལྷག་པར་དུ་གསར་འགོད་པའི་ཁྱིམ་མི་ཚོ་ལ་དམ་དྲག་བྱས་པའི་གནད་དོན་གྱི་ཐད་ལ་བརྟག་དཔྱད་དགོས་པའི་རེ་སྐུལ་གནང་ཡོད་པའི་སྐོར་ཨ་སྒྲོལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། དེ་ཡང་འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་ཀོང་ཏུང་སྐད་གཏོང་གི་དྲ་གནས་ཀྱི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། ཟླ་བ་འདིའི་ཕྱི་ཚེས་4་གི་ཉིན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་རྒྱ་ནག་གི་ནང་ལ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་ལ་འཕྲིན་ཡིག་བཏང་ནས་ཤིན་ཅང་ནང་གི་གནད་དོན་དང་ལྷག་པར་དུ་གསར་འགོད་པ་ཡི་ཁྱིམ་མི་ཚོར་དམ་དྲག་བྱས་པའི་གནད་དོན་དེ་ནི་གལ་གནད་ཆེན་པོ་ཞིག་ཡིན་པས་དེ་ཡི་ཐོག་ལ་བརྟག་དཔྱད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་མི་རིགས་ཀྱི་རྩ་འཛུགས་ཀྱི་ངོས་ནས་ཀྱང་རྒྱ་ནག་གཞུང་གིས་གསར་འགོད་པ་ཡི་ཁྱིམ་མི་ཚོར་དམ་དྲག་བྱས་པའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། མཁས་པ་ཁག་ཅིག་གིས་ཀྱང་ཤིན་ཅང་གི་ནང་ལ་ད་ཡོད་ཀྱི་གནས་ཚུལ་བཟང་ཕྱོགས་སུ་འགྲོ་ཐུབ་མིན་དེ་ཡི་གནད་འགག་ཆེ་ཤོས་ནི། རྒྱ་ནག་གཞུང་གིས་ཕྱི་ཕྱོགས་ཀྱི་གནད་དོན་དེ་ཚོ་གི་ཐོག་ལ་དོ་སྣང་བྱེད་པར་རྣམ་འགྱུར་ཅི་འདྲ་ཞིག་སྟོན་རྒྱུ་ཡིན་མིན་དེ་ལ་རག་ལས་ཀྱི་ཡོད་སྐོར་སོགས་གསུངས་ཡོད་པ་རེད། ད་རེས་ཨ་རིའི་གྲོས་ཚོགས་ཀྱི་ནང་ལ་རྒྱ་ནག་གི་གནད་དོན་སྐོར་གྱི་སྡེ་ཚན་གྱི་འགན་འཛིན་ཡིན་པའི་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་ལུ་པི་ཨོ་དང་། གྲོས་ཚོགས་འོག་མ་ཡི་འཐུས་མི་སྐུ་ཞབས་སི་མིས་ལགས་གཉིས་ཀྱིས་རྒྱ་ནག་གི་ནང་ལ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་བ་སྐུ་ཞབས་བྷ་ལན་སི་ཐ་དི་ལགས་སུ་ཕྱག་བྲིས་ཤིག་བཏང་གནང་ནས། ཤིན་ཅང་བཅས་པའི་རྒྱ་ནག་གི་ནང་ལ་ཡོད་པའི་གྲངས་ཉུང་མི་རིགས་ཚོ་ཡི་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཐུགས་འཚབ་ཡོད་པ་མ་ཟད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་གསར་འགོད་པ་ཡི་ཁྱིམ་མི་ཚོ་དང་། དེ་བཞིན་འཛམ་གླིང་ཡུ་གུར་མི་རིགས་མཐུན་ཚོགས་ཀྱི་འགོ་ཁྲིད་རེ་པི་ཡ་ཁ་དེ་ལགས་ཀྱི་ཁྱིམ་མི་ཡི་གནད་དོན་ནི། གང་མགྱོགས་ཐག་གཅོད་དགོས་པའི་གནད་དོན་ཞིག་ཡིན་སྐོར་བཀོད་ཡོད་པ་རེད། ཡང་ཁོང་གཉིས་ཀྱི་ཕྱག་བྲིས་ཀྱི་ནང་གསལ་སྟོན་བྱས་ཡོད་པ་ནི། ཤིན་ཅང་ས་ཁུལ་དུ་ཆོས་ཕྱོགས་ཀྱི་བྱ་སྒོ་དང་ཡུ་གུར་མི་རིགས་ཀྱི་རིག་གཞུང་གི་ཐོག་ལ་ཚོད་འཛིན་དམ་པོ་བྱེད་བཞིན་ཡོད་པ་དང་། གཞི་རྒྱ་ཆེན་པོའི་སྒོ་ནས་ཡུ་གུར་མི་རིགས་དང་གྲངས་ཉུང་མི་རིགས་ཀྱི་མི་སྣ་ཚོར་ལྟ་སྲུང་དང་གང་བྱུང་གི་འཇུ་བཟུང་བྱས་པ་སོགས་བྱེད་བཞིན་ཡོད་ལུགས་གསུངས་ཡོད་པ་རེད། ཡང་གནད་དོན་དེ་དང་འབྲེལ་བའི་སྐོར་འཛམ་གླིང་ཡུ་གུར་མཐུན་ཚོགས་ཀྱི་མགྲིན་ཚབ་པ་ལྡི་ལི་ཤ་ཐི་ལགས་ཀྱིས་འདི་ག་ཡི་རླུང་འཕྲིན་ཁང་ལ་གསུངས་དོན། 自由亚洲电台的维语记者的亲人们在当地遭到打压，我认为是带有特定目的的这个政治性的报复。 ཁོང་གིས་ཟེར་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་ཀྱི་གསར་འགོད་པ་ཡི་ཁྱིམ་མི་ཚོར་བཀག་སྡོམ་བྱས་པའི་གནད་དོན་དེ་ལ་ང་རང་གིས་བསམ་ན། དེ་ནི་ཆབ་སྲིད་ཀྱི་རང་བཞིན་ལྡན་པའི་དམིགས་ཡུལ་གྱི་ཐོག་ནས་འཁོན་འཛིན་བྱས་པ་ཞིག་རེད། རྒྱ་ནག་གི་ཐབས་ཤེས་དེ་ཡི་ཐོག་ནས་ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་མི་རིགས་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་དང་བཅར་འདྲི་བྱེད་མཁན་གསར་འགོད་པ་ཚོར་སྡིགས་ར་བསྐུལ་གྱི་ཡོད་པ་རེད། རྒྱ་ནག་གཞུང་གི་བྱ་སྤྱོད་དེར་ང་ཚོས་ངོས་ལེན་བྱ་ཐབས་མེད་པ་ཞིག་རེད་ལ། དེ་ནི་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ཀྱིས་སྐྱོན་བརྗོད་བྱ་དགོས་པ་ཞིག་ཀྱང་ཡིན་ཟེར་གསུངས་ཡོད་པ་རེད། ཡང་གནད་དོན་དེ་ཡི་སྐོར་ལ་ཐའེ་ཝན་ཀྲུང་ཧྭ་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཆེན་མོ་བ་གཞོན་པ་སྐུ་ཞབས་ཀྲེན་ཅན་ཡོན་གྱིས་གསུངས་ན། 美国的这样一种提醒呢，中国应该应当欣然接受啊，然后呢，进而转而思考怎么样去。 ཨ་རིའི་གྲོས་ཚོགས་འཐུས་མི་གིས་དྲན་གསོ་གནང་བ་དེར་རྒྱ་ནག་གཞུང་གིས་དགའ་ཚོར་ཆེན་པོ་གི་ངང་ནས་ངོས་ལེན་བྱ་དགོས་པ་མ་ཟད། ངོ་བོ་གི་ཐོག་ནས་གནད་དོན་ཐག་གཅོད་བྱ་དགོས་པ་རེད་ཅེས་དང་། ད་ལྟའི་ཆར་ཤིན་ཅང་གི་ནང་ལ་དམ་དྲག་ཤུགས་ཆེ་ཡོད་པའི་དབང་གིས་ཁུལ་དེའི་ནང་གི་སྤྱི་ཚོགས་ལ་བདེ་འཇགས་མེད་པ་ཆགས་ཡོད་པ་རེད་ཟེར་བཤད་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་ཞུ་མི་ཨ་སྒྲོན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་སྐྱེས་པའི་ཐིག་ལེ་གསོག་འཇོག་དངུལ་ཁང་གིས་སྐྱེས་པ་ཐིག་ལེ་ཞལ་འདེབས་སྤྲོད་མཁན་ཚང་མ་ངེས་པར་དུ་རྒྱ་ནག་གུང་ཁྲན་གཞུང་ལ་བློ་དཀར་སེམས་དཀར་ཡིན་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད་འདུག་དེ་ཡང་ཕྱི་ཚེས་6་ཉིན་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རྒྱ་ནག་གཞུང་གི་གཙུག་ལག་སློབ་གྲྭ་གྲགས་ཅན་པེ་ཅིན་སློབ་གྲྭ་ཆེན་མོའི་སྨན་ཁང་ཨང་གསུམ་པའི་སྐྱེས་པའི་ཐིག་ལེ་གསོག་འཇོག་དངུལ་ཁང་གིས་ཕྱི་ཚེས་4་ཉིན་དྲ་ཐོག་ཏུ། མང་ཚོགས་ལ་སྐྱེས་པའི་ཐིག་ལེ་ཞལ་འདེབས་བསྡུ་རུབ་སྐོར་གྱི་ཡོངས་ཁྱབ་ཀྱི་བརྡ་ཐོ་ཞིག་བཏང་ཡོད་པའི་ནང་། ཐིག་ལེ་ཞལ་འདེབས་སྤྲོད་མཁན་གྱི་སྐྱེས་པ་རྣམས་ལ་འགོས་ནད་ཀྱི་རིགས་མེད་པ་མ་ཟད། བདེ་ཐང་གི་བསམ་བློའི་རྒྱབ་ལྗོངས་ཡོད་དགོས་པ་སྟེ། རྒྱ་ནག་རྒྱལ་ཁབ་ལ་ལ་ཞེན་དང་གུང་ཁྲན་གཞུང་གི་འགོ་ཁྲིད་ལ་བརྩི་བཀུར། གུང་ཁྲན་ཏང་གི་བྱ་གཞག་ལ་བློ་དཀར་སོགས་ཆབ་སྲིད་ཀྱི་གནས་སྟངས་རྩ་བ་ནས་མེད་པ་ཞིག་ཡིན་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད་འདུག་ཡང་བརྡ་འབྱོར་དེའི་ནང་ཐིག་ལེ་ཞལ་འདེབས་སྤྲོད་མཁན་དག་ལ་བརྟག་དཔྱད་རིམ་པ་གཉིས་བརྒྱུད་ནས་འདེམས་ཐོན་བྱུང་བ་ཡིན་ན། དོ་བདག་ལ་རྒྱ་སྒོར་5500་སྤྲོད་རྒྱུ་ཡིན་པ་བཀོད་འདུག་རྒྱ་ནག་ནང་ཁྱོན་སྐྱེས་པའི་ཐིག་ལེ་གསོག་འཇོག་དངུལ་ཁང་23་ཙམ་ཡོད་པ་དེ་དག་ཕལ་ཆེ་བར་ཐིག་ལེ་ཞལ་འདེབས་སྤྲོད་མཁན་མེད་པའི་དཀའ་ངལ་ཡོད་པ་དང་། འོན་ཀྱང་རྒྱ་ནག་གི་ཧྲང་ཧའེ་སོགས་ནང་ཡོད་པའི་ཐིག་ལེ་གསོག་འཇོག་དངུལ་ཁང་གཙོ་གྲས་ཚོས་ཀྱང་གོང་ཞུས་རྒྱ་ནག་གུང་ཁྲན་གཞུང་ལ་ལ་ཞེན་དགོས་པའི་ཆ་རྐྱེན་དེ་རིགས་བཏོན་མེད་པ་རེད་འདུག་ཧྥ་རན་སིའི་གསར་འགྱུར་ཁང་གིས་པེ་ཅིན་སློབ་གྲྭ་ཆེན་མོའི་སྨན་ཁང་ཨང་གསུམ་པར་ཁ་པར་བཏང་ནས་ཐིག་ལེ་ཞལ་འདེབས་སྤྲོད་མཁན་རྣམས་རྒྱ་ནག་གུང་ཁྲན་གཞུང་ལ་ལ་ཞེན་ཅན་དགོས་པའི་ཆ་རྐྱེན་བཏོན་པ་དེ་ནི། སྲིད་གཞུང་གི་དྲིལ་བསྒྲགས་ལས་འགུལ་རིགས་ཡིན་མིན་སྐད་ཆ་དྲིས་ཀྱང་སྨན་ཁང་གིས་ལན་འདེབས་བྱས་མེད་པ་རེད་འདུག་པེ་ཅིན་སློབ་གྲྭ་ཆེན་མོའི་སྨན་ཁང་ཨང་གསུམ་པའི་སྐྱེས་པའི་ཐིག་ལེ་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་དེ་བཞིན་ཕྱི་ཟླ་5་པའི་ཟླ་མཇུག་བར་སྤེལ་རྒྱུ་ཡིན་པ་དང་། དེར་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་སྐྱོན་བརྗོད་དང་ཟུར་ཟ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད་འདུག་ཡང་ལྷོ་ཨ་མེ་རི་ཁའི་གླིང་ཕྲན་བོ་ལི་ཝི་ཡ་རྒྱལ་ཁབ་ནང་དེ་སྔ་འཕེལ་རྒྱས་འགྲོ་བཞིན་པའི་དབྱིན་སྐད་ནང་ཇ་གུར་ཟེར་བའམ་གཅན་གཟན་གོང་གི་མཆེ་བ་དང་ཀླད་རུས་ལ་རྒྱ་ནག་ནང་འགྲོ་རྒྱུག་ཆེན་པོ་ཡོད་པ་ལ་བརྟེན་ནས། རི་དྭགས་དེ་དག་རྔོན་པས་བསད་དེ་ཇེ་ཉུང་ལ་འཇིག་ཉེན་ཡོད་པའི་གནས་ཚུལ་ཐོན་གདའ། དེའང་ཉམས་ཞིབ་པ་ཚོས་གཟིག་ཐིག་ཅན་གྱི་གཅན་གཟན་གཟིག་གི་རིགས་དེ་དག་བྱང་ཨ་མི་རི་ཀ་ནས་ཨར་ཇེན་ཊི་ན་བར་གོ་ལ་ཁྱོན་ཡོངས་སུ་གྲངས་འབོར་64000་ཙམ་ཡོད་པ་ནས་བོ་ལི་ཝི་ཡ་ནང་7000་ཙམ་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཡིན་ནའང་རྒྱ་ནག་ནང་གཅན་གཟན་དེའི་མཆེ་བ་དང་མགོ་རུས་ལ་དང་ཞེན་ཆེན་པོ་ཡོད་པའི་རྐྱེན་གྱིས་ད་ཆ་ཡུལ་དེའི་ནང་རྒྱ་མིའི་མི་འབོར་ཇེ་མང་འགྲོ་བཞིན་པ་དང་། རྒྱ་མིའི་ནག་ཚོང་གི་ཁྲོམ་རའི་ནང་འགྲོ་རྒྱུག་ཆེན་པོ་ཡོད་པའི་དབང་གིས་དེ་དག་ལ་བཀག་སྡོམ་མ་བྱས་ཚེ། གཅན་གཟན་དེ་དག་གི་འཚོ་གནས་ལ་ཛ་དྲག་གི་ཉེན་ཚབས་ཆེན་པོ་འཕྲད་རྒྱུ་ཡིན་པའི་སྐོར། བོ་ལི་ཝི་ཡ་རྒྱལ་ཁབ་ཀྱི་ཁོར་ཡུག་བློན་ཆེན་ཧྥེ་བུ་ལི་ཡ་སུ་རེས་ལགས་ཀྱིས་འགྲེལ་བརྗོད་གནང་གདའ། གཟིག་དེའི་སོ་རེ་རེས་རི་དྭགས་རྒྱ་མི་ལ་ཌོ་ལར་100་ཙམ་རག་གི་ཡོད་པ་དང་། ཡིན་ནའང་རྒྱ་ནག་གི་ཁྲོམ་རའི་ནང་ཌོ་ལར་5000་ཙམ་རག་གི་ཡོད་པ་དང་། དེ་བཞིན་ནག་ཚོང་པ་ཚོ་ལ་ཞི་མིའི་རིགས་ཀྱི་བྱི་ལའི་ཀླད་རུས་ལ་ཌོ་ལར་1000་ཙམ་ནག་ཚོང་གི་ཁྲོམ་རའི་ནང་རག་གི་ཡོད་པ་དང་། ཡང་ནག་ཚོང་པ་ཚོས་སེམས་ཅན་གྱི་པགས་པ་དང་ཐ་ན་གླིང་དཀྲིས་སྒོང་རྡོག་ཡང་མཆེ་བའི་ལན་དུ་ཉོ་ཚོང་བྱེད་བཞིན་ཡོད་པ་དང་། དེ་དག་ལ་རྒྱ་མི་ཞིག་གིས་འཁྲིག་སྲེད་འཕེལ་རྒྱས་གཏོང་ཆེད་དུ་བེད་སྤྱོད་བྱེད་བཞིན་ཡོད་པའི་སྐོར་བོ་ལི་ཝི་ཡ་གི་ཁོར་ཡུག་བློན་ཆེན་ལས་ཁུངས་ཀྱི་སྐྱེ་དངོས་འདྲ་མིན་གྱི་སྡེ་ཚན་གྱི་འགན་འཛིན་རོ་ཌི་གོ་ཧེ་རི་རི་ལགས་ཀྱིས་འགྲེལ་བརྗོད་གནང་གདའ། གཟིག་དང་གཟིག་གི་གཟུགས་པོའི་ཆ་ཤས་ཐོག་ཚོང་ལས་བྱེད་རྒྱུ་དེ་དག་ཁྲིམས་འགལ་ཡིན་པ་མ་ཚད། རྒྱལ་སྤྱིའི་རང་བྱུང་སྐྱེ་དངོས་སྲུང་སྐྱོབ་མཐུན་ཚོགས་ཀྱིས་རི་དྭགས་དེ་དག་ཆེས་སྟོངས་ལ་ཉེ་བའི་ཐོ་གཞུང་དམར་པོའི་ནང་འཁོད་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ནང་གཏེར་ཁ་སྔོག་འདོན་དང་འབྲེལ་བའི་དངོས་བྱུང་གློག་བརྙན་སྐོར་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་གསན་རོགས། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ལགས་ཟེར་བ་ཁོང་གིས་བོད་དབུས་ཁུལ་དུ་རྒྱ་ནག་གི་གཏེར་འདོན་པའི་ཚོང་པ་ཁག་གིས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་འབྲེལ་བའི་དངོས་བྱུང་གློག་བརྙན་Voices of Stone ནམ་རྡོ་སྒྲུང་ཟེར་བ་བཟོ་སྐྲུན་བྱས་པའི་གློག་བརྙན་དེ་བཞིན་ད་རེས་སྤྱི་ལོ་2018་ཕྱི་ཟླ་4་པའི་ཚེས་2་ཉིན་གྱི་དགོང་དྲོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་སུ་བཏོན་ཡོད་པ་དང་། གློག་བརྙན་བཟོ་སྐྲུན་པ་ཁོང་གིས་གློག་བརྙན་དེ་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་བ་སོགས་ཕྲན་ཚེ་དབང་ནོར་བུས་ཕྱོགས་སྒྲིག་བྱས་ནས་སྙན་སྒྲོན་ཞུ་རྒྱུ་ཡིན། དེའང་གློག་བརྙན་བཟོ་སྐྲུན་པ་ལྗང་བུ་ལགས་ཁོང་གིས་བཟོས་པའི་གློག་བརྙན་དེའི་ནང་རྒྱ་ནག་གཞུང་དང་གཏེར་འདོན་ཚན་པ་ཁག་གིས་བོད་ཁྱོན་ཡོངས་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེན་ཞིག་སྤེལ་བཞིན་ཡོད་པའི་ཁྲོད་དུ། བོད་རིགས་ཚོང་ལས་པ་བླ་མ་ཞིག་དང་མི་སྐྱ་ཞིག་གཉིས་ཀྱིས་རྒྱ་མིའི་གཏེར་འདོན་གྱི་ཚོང་ལས་པ་དང་ལྷན་དུ་ མཉམ་འབྲེལ་བྱེད་ཐབས་བྱེད་པའི་སྐབས་སུ་རྒྱ་གཞུང་གི་དཔོན་རིགས་སོགས་ཀྱིས་ཆོག་མཆན་རག་རྒྱུའི་དཀའ་རྙོག་དང་དཀའ་ངལ་སྐོར་སོགས་གསལ་སྟོན་གནང་གདའ། དེ་ཉིན་དགོང་དྲོ་ཐོག་མར་གློག་བརྙན་དེ་མ་བཏོན་པའི་སྔོན་དུ་ལྗང་བུ་ལགས་ཁོང་གི་སྐོར་ངོ་སྤྲོད་སྙིང་བསྡུས་གནང་བ་དང་བཅས་ཏེ་གློག་བརྙན་དེ་ཐོག་མར་བཏོན་པའི་སྐབས་སུ་གློག་བརྙན་དེའི་ནང་བོད་ཀྱི་རྒྱལ་ས་ལྷ་ས་དང་ཉེ་ཁུལ་གྱི་ནག་ཆུ་སོགས་བོད་ཀྱི་བྱང་རྒྱུད་དུ་ཡངས་ཤིང་རྒྱ་ཆེ་བའི་ས་ཁུལ་ཁག་གི་འབྲོག་པ་དང་ཁོང་རྣམ་པའི་སྲོལ་རྒྱུན་དང་རྒྱུན་ལྡན་འཚོ་བའི་ཆེད་དུ་ལས་དོན་གཉེར་བཞིན་པ་དང་། དེ་བཞིན་དུ་བོད་མི་རྣམས་ཀྱིས་ཆོས་ཕྱོགས་ཀྱི་དད་འདུན་དང་ཁོར་ཡུག་བཅས་ཀྱི་གནས་སྟངས་དང་། རྒྱ་མིའི་དོས་སྐྱེལ་རླངས་འཁོར་མོ་ཊ་མང་པོ་ཞིག་གིས་དངོས་ཟོག་ཕན་ཚུན་དབོར་འདྲེན་བྱེད་བཞིན་པ་སོགས་དེའི་ནང་བསྟན་ཏེ། དེ་ནས་ཡང་བོད་དེ་བཞིན་དེ་སྔ་ལོ་ངོ་ཐེར་འབུམ་མང་པོའི་གོང་ནས་ཆགས་པའི་རང་བྱུང་གཏེར་ཁའི་ཕྱུག་པའི་ལུང་པ་ཞིག་ཡིན་པ་དང་། བོད་ནང་གཏེར་ཁའི་རིགས་མང་པོ་ཞིག་ཡོད་པ་དང་། གཏེར་ཁ་དེ་དག་སྔོག་འདོན་བྱེད་རྒྱུ་དེ་བཞིན་བོད་དང་རྒྱ་ནག་རྒྱལ་ཁབ་ལ་ཕན་ཐོགས་ཡོད་པའི་སྐོར་རྒྱ་ནག་གི་གཏེར་འདོན་ཚན་པ་སོགས་ནས་འགྲེལ་བརྗོད་བྱས་པ་སོགས་དང་། དེ་ནས་བོད་མི་ཚོང་ལས་པ་མི་སྐྱ་ཞིག་དང་ས་ཁུལ་གྱི་བོད་པའི་བླ་མ་ཞིག་གཉིས་ནས་རྒྱ་ནག་གཞུང་དང་རྒྱ་མིའི་གཏེར་འདོན་ཚོང་ལས་པ་གཅིག་པུ་ཙམ་མིན་པར་བོད་མི་ཁོང་གཉིས་ནས་ས་གནས་ཀྱི་བོད་མིའི་འཚོ་བ་སོགས་ལ་ཕན་པའི་ཆེད་དུ་གཏེར་ཁ་སྔོག་འདོན་གྱི་ཆེད་དུ་ལས་དོན་བྱེད་རྒྱུའི་ཐག་གཅོད་ཀྱིས་རྒྱ་མཚོ་ནས་མཐོ་ཚད་མི་ཊར་4700་ཙམ་གྱི་བོད་ཀྱི་རི་ལུང་སོགས་སུ་གཏེར་ཁ་ཡོད་མེད་རྟོག་ཞིབ་ཀྱི་ཆེད་དུ་འགྲོ་སྐྱོད་བྱེད་སྐབས་འཕྲད་པའི་དཀའ་ངལ་སྐོར་དང་། ད་དེ་ལ་རེད་གི། ས་རིང་མོ་ཅིག་ཞིག་འདུག་ཨ། ད་གི་སྐྱ་ལས་ལས་ཟླ་ཡིན་པའི་གཏེར་ཁ་རེད། དེ་བཞིན་རྒྱ་ནག་གཞུང་གི་གཏེར་འདོན་ཚན་པའི་ལྷན་དུ་མཉམ་ལས་བྱེད་རྒྱུ་དང་། རྒྱ་གཞུང་གི་འབྲེལ་ཡོད་འགོ་ཁྲིད་སོགས་ནས་ཆོག་མཆན་རག་རྒྱུའི་དཀའ་ངལ་སོགས་གསལ་སྟོན་གནང་གདའ། དེ་ནས་གློག་བརྙན་དེ་བཏོན་ཚར་བའི་རྗེས་སུ་གློག་བརྙན་བཟོ་སྐྲུན་པ་ལྗང་བུ་ལགས་ཁོང་ལ་སྤྱིར་བོད་ནང་ཁྱོན་ཡོངས་སུ་གཏེར་ཁ་ཡོད་ས་ག་འདྲ་ཡོད་པའི་སྐོར་དྲིས་སྐབས་སུ་ཁོང་གིས་བོད་ཀྱི་མདོ་སྟོད་སྨད་གཉིས་དང་དབུས་ཁུལ་སོགས་ཚང་མའི་ནང་གཏེར་ཁ་མེད་ས་མེད་པའི་སྐོར་འགྲེལ་བརྗོད་གནང་དོན་ལ། ག་ས་ག་ལ་དེ་གཏེར་ཁ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་ཕལ་ཆེར་མི་འདུག་གསེར་གཅིག་པོ་ཡིན་ན་ད་མདོ་སྨད་རྒྱུད་ལ་ཡིན་ན་ཁམས་ཡིན་ན་དབུས་གཙང་ན་དཔེ་ནི་མང་པོ་འདུག་ད་དེ་གཞན་དག་གི་ལྕགས་རིགས་དེ་ཚོ་གཏེར་ཁ་མེད་པའི་ལུང་པ་མེད་པ་སོགས་ཀྱི་ཆགས་འདུག་བྱས་ཙང་འདི་འདྲ་ཁྱབ་ཆེན་པོ་ཡོད་ཀྱི་རེད། དེ་ནས་ང་ཅིག་དེ་འདི་ལ་འདུག་འདི་ལ་མང་པོ་བཤད་མེད། ག་རེ་ཟེར་ན་ང་རང་གི་གཙོ་བོ་དེ་མི་དེ་ཚོ་འཚོ་བ་དང་མི་དེ་ཚོ་སྒྲུང་བརྒྱབ་ནས་ཨ་ནི་དེ་རྒྱབ་ལྗོངས་དེ་ལ་ཅིག་གཙོ་བོ་དེ་ངའི་མི་འདམ་ཡ་དེ་རིན་པོ་ཆེ་དེ་དང་གཞན་དག་ཚོང་པ་དེ་གཉིས་ཁོ་གཉིས་གཅིག་ཁ་ཁུ་སིམ་པོ་བྱས་གཅིག་དཔེ་ཆོབ་ཚ་པོ་བྱས་སྒྲུང་ནང་ལ་དེ་སྙིང་རྗེ་པོ་ཆགས་འདུག་བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་ནས་བཤད་པ་ཡིན། ཅིག་དམིགས་བསལ་གྱི་གཏེར་ཁ་ཡི་སྐོར་ཟེར་དེ་ང་ཞིབ་འཇུག་བྱེད་མྱོང་མེད། འདི་དཔེ་བཞག་པ་ཡིན་ན་ཁོང་ཚོ་ད་ལྟ་གཏེར་ཁ་འཚོལ་བའི་ཁོང་ཚོ་མི་དེ་ད་མང་ཤོས་ཀྱི་ལོ་དེ་ལོ་གཅིག་ལ་ཡོང་མི་དེ་ད་སྟོང་ཕྲག་100་ཐམ་པ་ཟེར་གོ་རོ། དེ་འདྲའི་འགྲོ་གི་འདུག་ཁོང་ཚོ་གཅིག་པོ་ད་ལུང་པ་ཁ་བ་ཆེན་པོ་ཡིན་ན་ཁོང་ཚོ་སྔོན་ལ་མི་སླེབས་འདུག་མི་སྔོག་གི་ཡོད་པ་མ་གཏོགས་གཏེར་ཁ་མེད་པའི་ས་ཆ་མི་འདུག་ཟེར་ནས་ལབ་གི་འདུག་ཡང་ཁོང་ལ་བོད་དབུས་ཁུལ་གཅིག་པུ་ལ་གཏེར་ཁ་སྔོག་འདོན་བྱེད་ས་1000་ཙམ་ཡོད་པའི་སྐོར་བཤད་པ་དེ་གང་འདྲ་ཧ་གོ་ཐལ་ཟེར་བའི་སྐབས་སུ་ལྗང་བུ་ལགས་ཁོང་གིས་དེ་ནི་རྒྱ་ནག་གཞུང་གི་འབྲེལ་ཡོད་དང་གཏེར་འདོན་ཚན་པ་སོགས་ནས་འགྲེལ་བརྗོད་བྱེད་བཞིན་ཡོད་པའི་སྐོར་གསུངས་ཏེ། དེ་ནས་ཁོང་ལ་གཏེར་ཁའི་སྐོར་གློག་བརྙན་དེ་བཟོ་སྐྲུན་དགོས་པའི་རྒྱུ་མཚན་ཅི་ཡིན་དྲིས་སྐབས་སུ། ད་གཏེར་ཁ་གི་དེ་གཅིག་ནི་ངོ་མ་དེ་བསམ་བློ་འཁོར་མྱོང་མེད། མི་དེ་ཚོ་ཐུག་ནས་དེ་གཏེར་ཁ་དེ་ཚོ་ནང་ལ་ང་རང་གྲོགས་པོ་ཡ་ཡོད་རེད། ཁོང་ཚོ་སྒྲུང་དང་དེ་འདྲ་བཤད་ནས་དཔེ་ཧང་སང་ཡ་གི་ཧ་མ་གོ་བ་གཉིད་ལམ་འདྲ་པོ་དེ་འདྲའི་སྒྲུང་མང་པོ་འདུག་ཨ་ནི་ཨོ་ད་དེའི་སྐོར་ལ་ཅིག་བཤད་ན་ཨ་ནི་ཡང་ཡིན་ན་ཡང་དེ་དེ་སུ་དཀའ་ངལ་འཕྲད་ཀྱི་འདུག་བ། གཏེར་ཁ་སྐོར་དེ་ལ་ཚོང་པ་སྒེར་པ་ཡི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་གཞུང་གི་བཀག་རྒྱ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་འདྲ་མི་འདྲ་བསམ་བློ་བཏང་པས་ནས་ཨ་ནི་ངས་ད་ཁོང་གཉིས་ཀྱི་སྒྲུང་དེ་དཔེ་ཡག་པོ་འདུག་ཟེར་ནས་ངོ་མ་དེ་ཚོ་བཀླགས་པ་རེད་བ། ད་དེ་མི་མཐུན་ནས་འགྲོ་ཡ་འདྲ་མི་བྱེད་ནས། དེ་འདྲ་ཟེར་བ་ཡིན། གཏེར་ཁ་གི་ད་མི་དོ་སྣང་ཆེ་ཡོད་པ་གཅིག་བྱས། ཨ་ནི་གཏེར་ཁ་ནང་གི་མི་དེ་གཉིས་ལ་ང་དཔེ་སྒྲུང་བཟོ་ཡ་ལ་དཔེ་ཡག་པོ་མཐོང་སོང་། མི་གཅིག་ད་མི་མ་འདྲ་བ་གཉིས། གཤིས་ཀ་མ་འདྲ་བ་གཉིས། ཨ་ནི་ཡང་ལས་ཀ་མཉམ་ལས་བྱས་ཚང་ཚང་མ་འགྲིག་མེད་པ། ཡང་ཚོང་པ་དེ་ཚོ་གི་འགྲོ་སྟངས་དེ་ཚོ་དང་པོ་ད་ཧ་གོ་གི་ཡོད་མ་རེད། སྒྲུང་ག་རེ་བྱུང་གི་ཡོད་པ། ད་ཁོང་ཚོ་རྐུབ་ལ་གོ་འདི་འདྲ་ཕྱིན་ནས་ཨ་ནི་ཅིག་ཨོ་དེ་འདྲ་བཟོ་དགོས་མེད་འགྲོ་བཟོ་དགོས་མེད་འགྲོ་ཚོར་བ་དེ་ཡོང་གི་འདུག་བ། དེ་འདྲ་ཅིག་བྱུང་ནས་དེ་བདམས་པ་ཡིན། ཨ་ནི་ད་སྤྱིར་བཏང་མི་ད་ནོར་གྱི་ཁུ་ཁུ་ནོར་ཟེར་དེ་ཡང་ཡུལ་སྐོར་སྤྲོ་འཆམ་སྐོར་ལ་རེད་བ། གཏེར་ཁ་དང་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་དབྱར་རྩྭ་དགུན་འབུ་དེ་ད་བོད་ལ་ཡང་དཔལ་འབྱོར་གྱི་ད་གལ་ཆེ་ཤོས་དེ་ཚོ་གྲས་རེད། ཨ་ནི་ད་བོད་ལ་དེང་སང་མི་དེ་ཚོ་དོ་སྣང་ཆེ་ཤོས་དེ་ཡང་དཔལ་འབྱོར་སྐོར་ལ་རེད། ད་ལོག་ལྟད་མོ་ཅིག་བཟོ་བའི་ཞུ་གོ་ཡང་བོད་པ་རང་གི་ཡང་ལྟ་ཡ་ཡོད་པ་ཅིག་བལྟས་པས་ན་དབྱིངས་ཡོད་པ་འདྲ་པོ་དེ་འདྲའི་ཕྱོགས་ཡོངས་ནས་བསམ་བློ་བཏང་ནས་ཨ་ནི་དེ་ཚོ་བདམས་པ་ཡིན། དེ་ནས་ལྗང་བུ་ལགས་ཁོང་ལ་རྒྱ་ནག་གཞུང་དང་གཏེར་འདོན་ཚན་པ་ཁག་བཅས་ནས་གཏེར་ཁ་སྔོག་འདོན་སོགས་ཀྱིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་དང་ཤུགས་རྐྱེན་གང་འདྲ་ཡོང་གི་ཡོད་པའི་སྐོར་ཕྲན་གྱིས་དྲིས་སྐབས་སུ། ད་ ཁོར་ཡུག་ལ་རྩ་བའི་ཆ་ནས་རྒྱ་ནག་གི་ད་ལྟའི་དཔལ་འབྱོར་གསོ་སྟངས་དེ་ཅིག་རང་བྱུང་གི་ཁམས་དང་མ་བསྟུན་པ་འདྲ་པོ་ཅིག་ཆགས་ནས་དཔེ་གཏོར་བརླག་ཤུགས་ཆེན་པོ་ཐེབས་ཡོད་པ་ཁོང་ཚོས་ཡང་བཤད་ཀྱི་འདུག་དེ་ཚོ་རྒྱ་ནག་རང་དང་བསྡུར་བས་ན་བོད་ལ་ཅིག་ཡག་མི་འགྲོ་བསམ་གྱི་འདུག་ངས། གཏེར་ཁ་སྔོག་ཡ་དང་དབྱར་རྩྭ་དགུན་འབུ་དེ་མ་གཏོགས་གཞན་དག་གི་རྫས་འགྱུར་རྒྱབ་ཡ་དང་ཅིག་དེ་འདྲའི་ཤུགས་ཆེན་པོ་བྱུང་བ་ནས་མིན་ན་རྒྱ་ནག་རང་དང་བསྡུར་ན་ད་དེ་ཡག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ནགས་ཚལ་དང་ཨ་ནི་གཏེར་ཁ་སྔོག་པ་དང་དབྱར་རྩྭ་སྔོག་པ་ད་གཏོར་བཤིག་ད་ཐེབས་ཡོད་པ་ཤུགས་ཆེན་པོ་རེད་བསམ་གྱི་ཡོད། ཡིན་ནའང་འདི་འདྲ་བྱུང་ཤག་ཟེར་དཔང་རྟགས་རེད་དེ་འདྲ་མེད། ད་ང་འགྲོ་ཡ་དེ་གཙོ་བོ་དབྱར་རྩྭ་དགུན་འབུ་བརྐོ་ས་དེ་ལ་འགྲོ་མྱོང་ཡོད། ཚན་རིག་ཞིབ་འཇུག་བྱེད་མཁན་དེ་ཚོ་དཔེ་བཤད་ན་དབྱར་རྩྭ་དགུན་འབུ་རྐང་གཅིག་སྔོག་པ་ཡིན་ན་དེ་འདྲའི་ས་དེ་མི་གྲུ་བཞི་དེ་འདྲ་གཅིག་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ཚན་རིག་ཞིབ་འཇུག་བྱེད་མཁན་དེ་འདྲ་བཤད་མཁན་འདུག་ད་དེ་འདྲ་ཡིན་ན་ད་རྐང་དེ་འདྲ་མང་པོ་ཡོད་ཙང་ཆེན་པོ་འགྲོ་ཡོད་ཀྱི་རེད། གཏེར་ཁ་ད་ག་རང་རེད། ཡིན་ན་གཏེར་ཁ་ལ་ཕྱི་ལོགས་ནས་བལྟས་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ནང་ནས་གཏེར་ཁ་དེ་ཡག་མི་འགྲོ་བསམ་གྱི་འདུག་ང་རང་ངོས་ནས་བལྟས་པ་ཡིན་ན། ག་རེ་ཟེར་ན་གཞུང་གི་དེ་ཁྲིམས་མང་པོ་འདུག་དེ་འདྲ་ཅིག་བྱེད་དགོས་ཅིག་བྱེད་དགོས་ཟེར། རྒྱ་ཆེ་རྒྱ་ད་ལག་ལེན་བྱེད་ཡོད་ཀྱི་མ་རེད། ད་དེ་སུ་ཡག་པོ་ཅིག་མཐོང་གི་ཡོད། དབྱར་རྩྭ་དགུན་འབུ་དང་ནི་གཞན་དག་གི་ལས་ཀ་དེ་ཚོ་བསྡུར་བ་ཡིན་ན་ད་ལུང་པ་ཁ་ཤས་ལ་ད་དཔེ་དེ་དཔེ་བཤད་ན་རྡོ་སོལ་གྱི་གཏེར་ཁ་ཡོད་པ་དེ་འདྲ་ད་རི་དེ་ཚོ་ཁོ་རང་དཔེ་དེ་པགས་པ་བཀོག་ནས་དེ་འདྲ་བཞག་བཞག་པ་དེ་འདྲ་མང་མཐོང་ཡ་འདུག་ཨ་ནི་དེ་ལུག་དེ་ཚོ་ནག་པོ་ཆགས་དེ་དེ་ལུང་པ་ཁོ་རང་ཐ་ལ་ཆགས་དེ་འདྲ་ད་འདྲ་མ་འདྲ་མཐོང་འདུག་མི་གློ་བ་ན་ཚ་དང་དེ་འདྲ་མང་པོ་བྱུང་གི་ཡོད་པ་འདྲ། དེ་ནས་གློག་བརྙན་དེ་བཟོས་པའི་སྐབས་སུ་དཀའ་ལས་ཁག་ཤོས་ག་རེ་བྱུང་མིན་སྐོར་ཁོང་གིས་གསུངས་དོན་ལ། དང་པོ་གློག་བརྙན་འདི་བཟོ་དུས་དཀའ་ལས་ཆེ་ཤོས་དེ་ང་རང་གཅིག་པུ་པར་རྒྱབ་ཀྱི་ཡོད་རེད། ས་བབ་མཐོ་པོ་ད་མི་ཊར་5000་འདི་འདྲ་འགྲོ་གི་ཡོད་རེད། དཔེ་དེ་དབུགས་མ་འདང་བ་བྱས་ཨ་ནི་མགོ་ཡི་འཁོར་མགོ་ན་དེ་འདྲའི་དཀའ་ལས་ཞེ་དྲག་བརྒྱབ་སོང་། ཡང་དེ་སུ་ག་རེ་ག་དུས་མངོན་གསལ་དོད་པོ་བརྒྱབ་མ་ཆོག་པ་དེ་འདྲ་ཡོད་རེད་བ། ཡང་ཁ་ཤས་བརྒྱབ་ཆོག་གི་མེད་ཟེར་དེ་ཚོའི་སྐོར་ལ་མི་ལ་ཅིག་འབྲེལ་བ་བཙུགས་ཡ་དང་སློབ་གསོ་རྒྱག་ཡ་དེ་ཚོའི་སྐོར་ལ་དཀའ་ངལ་དེ་ཚོ་བྱུང་། ད་གཞན་དག་ད་གཅིག་པ་རེད། ཌོ་ཀུ་མེན་ཊ་རི་རྒྱག་ཡིན་ན་མི་གང་ག་དེ་དཀའ་ལས་བྱུང་གི་ཡོད་རེད་སྤྱིར་བཏང་གི། ཁོང་གི་གློག་བརྙན་དེ་ད་ལྟའི་སྐབས་སུ་ཆ་ཚང་ཚར་མེད་པ་དང་དེ་ཆ་ཚང་ཚར་ལ་མཐུན་རྐྱེན་དགོས་པ་མ་ཚད་དུས་ཡུན་ཡང་ཟླ་བ་1་ལྷག་འགོར་རྒྱུ་ཡིན་པ་དང་གློག་བརྙན་དེ་བཟོས་ཚར་བའི་རྗེས་སུ་བོད་ཕྱི་ནང་གཉིས་སུ་སྟོན་རྒྱུའི་འཆར་གཞི་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། དབྱར་རྩྭ་དགུན་འབུ་སོགས་ཡོད་དེ། དང་པོ་ད་ནི་ནང་ལོགས་ལ་ག་འདྲ་ཡིན་ན་བསམ་ནས་སོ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 ་དེ་ཚོའི་ཚད་ཁ་འདྲ་བོ་ཆེ་བ་རོ། ལགས་སོ། ཤོག་བུ་དེ་བརྒྱབ་ནས་རྒྱ་ནག་ལ་བཏང་ནས་རྒྱ་ནག་ད་ལོ་གསེར་རྟགས་མ་བཅས་སྤྲད་སོང་། ལགས་སོ། བོད་ནང་གི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ལགས་སམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་ནི་གློག་བརྙན་བཟོ་སྐྲུན་པ་དང་རྩོམ་པ་པོ་དང་རྩོམ་སྒྲིག་པ་སྒྱུ་རྩལ་བ་ཞིག་ཡིན་པ་དང་ཁོང་གི་འཁྲུངས་ཡུལ་ནི་བོད་ཀྱི་མདོ་སྨད་ཨ་མདོ་སོག་རྫོང་ནས་ཡིན་པ་དང་དེང་སྐབས་ཁོང་ཕ་རན་སི་ནང་བཞུགས་བཞིན་པ་རེད་གདའ། ལྗང་བུ་ལགས་ཁོང་གིས་དེའི་གོང་དུ་སྤྱི་ལོ་2005་ལོར་དངོས་བྱུང་གློག་བརྙན་སྔགས་པ་དང་མཚོ་སྔོན་མོ་ཨ་ནེ་ལ་ཆེན་དང་སྤྱི་ལོ་2014་ལོར་དབྱར་རྩྭ་རིན་པོ་ཆེ་ཟེར་བ་སོགས་བཟོ་སྐྲུན་གནང་བ་ལས་རེད་གདའ། ཅེས་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ཕྲན་ཚང་ནོར་བུས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། འདི་ནས་དེ་རིང་གི་ལས་རིམ་ཁག་ཆ་ཚང་ཞུས་ཚར་ལེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།